ཅོ་རྒས་དགོས་ཟེར་རྒྱལ་ཚེ་འདི་ཞིག་དེ་ཡང་ཞིང་། ད་རྒས་ཆི་རེད་མི་ད་ཡི་རྒས་ཆི་རེད། འདི་ཞིག་དེ་རེད། ཨ་རེ་ཡི་ངུ་ཡ་ཟེར་ད་འདི་དྲི། ཡ། ཡ། ངས་དྲི་ཚེ་ལས་ཁྱེད་ཅག་དྲིས་དུ་ཁྱོད་ལ་རེ་བསམ་ཚེ་རེད། འཇམ་དབྱངས་འཇམ་དབྱངས་སུ་དྲི་གི་ངས་དྲི་གི་ལེ་རེད། ཅི་པ་རེད་སུ། མོ་རེ་རེ་རེ་དྲི་ཨ། རྒན་འཇམ་དབྱངས། ཨོ། དེ་རྒྱ་ལྷ་ས་འགྲོ་ཆང་ནང་འགྲོ་དེ་ཡག་རེ་འགྲོ་འདི་ས་རེ་ཁྱེད། མ་ཐི་མ་ཐི། དངོས་གནས་དྲང་གནས་མ་ཐི། ཡ། ཡ་དྲི་ཤོག་གང་ཤ་གྲོགས་པོ་གཅིག་དྲིས་དང་། ང་ཤེར་སྤྲང་བའི་དྲི་བ་ཞིག་ས་དྲང་རེད་ར་ཁ་གི་ད་ང་མ། འདུག་རོགས་ཡོད་རེད་རེད་འཇམ་དབྱངས་ལ། རེད་ཡ་རེད་ཡ། ང་དུམ་ན་ཁྲི་ཁ་བདེ་བ་སྤྲང་བའི་ད་ང་ལ་ཨ་དགའ། 这个灯牌是六级灯牌，我 ཁོ་ལ་ཞིག་ཡ་ར་ཁ་ཞིག་ཚེ་རིང་ལོ་བརྒྱ་ཉི་ན་རྒྱལ་ཟེར་རྒྱལ་བཟོ། རྒྱལ་ཁོ་ཟེར་རྒྱལ་ཚེ་འདི་ཞིག་དེ་ཡིན། རྒྱལ་ཁོ་ཟེར་རྒྱལ་བཟོ་ཚེ་རིང་ལོ་བརྒྱ། ཁོ་ཤོ་གྲི་པོ་ང་ལ་དགའ་འདའ། ཚེ་འདི་ཞིག་ང་ཞིག་རྒྱ་སྟག་མ་ཞིག་དགའ་འདི་ཚེ་མི་གཅིག་གི་བཟོ། ངས་ཅོ་རྒྱལ་ཁོ་ཟེར་རྒྱལ་ཚེ་འདི་ཞིག་དེ་ཡང་ཞིང་། ད་རྒས་ཆི་རེད་མི་ད་ཡི་རྒས་ཆི་རེད། ཚེ་འདི་ཞིག་ད་དེ་ཚེ་རིང་། ད་རྒས་མ་ད་རེད་མི་ད་མི་ད་ལས་ཡ་ཆེ་གི་བལྟས་ནི་རེད་ད། རྒྱ་སྟག་རྒས་ཡིན་ད་ལས་ནི་ཉི་མ་ལོ་ཚོ་མི་རེ་སེམས་ནང་མེད་ནི་སྐད་ཆ། ངས་ཁྱོད་ཚོའི་སྐད་རེད་མ་བདག་གི། ཁོ་ལ་ངས་ཁྱོད་གནས་བ་ཚེ་བུ་ཚེ་བཟུང་། 我没说我有16级灯牌。 ཚེ་འདི་ཞིག་ཏུ་དེ་སང་ཚེ་ཅི་མི་ཁ་རུ་ཚེ་མི་ཤེས་ཉིན་ན་རྒས་ཟེར་བཟོ་ཚེ་འདི་ཞིག་ཏུ་ཡིན་ང་ཉིད། རེད་རེད་རེད། ད་ན་མ་ད་ཡོད་མ་ཡོད་ན་སུ་གཏོང་མ་ད་ཡོད་མ་ཡོང་། ངས་ཀྱི་ཐད་གཏོང་ལ་འགར་རྩེད་མོ་རྩེ་འོང་དུས་གནས་མི་མ་ཡོང་། ཨོ། གོ་ཤོ་གྲི་པོ་ཆོ་ལོང་། ཨ་ཞ། ད་ཆོག་ད་ད་ནུ་ནི་ཚོ་རྫོང་རེད་ལེ། རེད་ཨ་ཞ། ངོ་མ་འདྲ་ནི་སེམས་ནང་སྙིང་རྩེ་འདྲ་མི་འདྲ་མེད་ནི་མི་མེད། ཨོ་ཡ་ཞ། ད་ཆོག་གི་ཚོ་ཐོག་རྒྱག་དགོས་རྒྱ་དུ་ནུ་འདྲ་རྫོང་འོང་དུས། ད་ཤོག་ཤོག་འདྲ་ཆེ་རེད་གོང་། རེད་ལེ་ཡ་ཞ། རེད་ཨ་ཞ་རེད་ཚེ་རིང་། ཡ་ད་དེ་ལན་རྒྱ་ཚ། ད་ང་ཡང་ཅི་དྲི་མི། རེད་ཨ་ཡི་ཚེ་རིང་གི། ཁྱོད་ང་དེ་གཉིས་ཤ། ཁྱོད་ང་དེ་གཉིས་ཤ། ལེའུ་ཁོ་མེ་ཏོག་དྲི་ཡོང་འདྲ་སོ་ཆི་ཟེར་འདི། ད་ཁོང་ཁྲོ་པ་དེ་སྔོན་ནས་ཆོག་ཁོ་ཁོ། དེ་ཅི་ཟེར་མཛད། ཁོ་གི་ང་ལ་མེ་ཏོག་དྲི་ཡོང་གི་ལེའུ་ཁྱི་ཁོ་ཤག་ཙི་ཤག་ཙི་ཁྱེད་ལ་མེ་ཏོག་དགོས་ལེ་འདྲ་ཟེར་འདི། ཁོ་ཉི་མ་གཉིས་མ་བསྡད་མི་རྫོགས་དེ་ཁོ་ཁྱོད་དུད་འགྲོ་ཁ་བཞག་དེ། ཨ། 说什么呢？是那一个。 ཨ་སོ་ཨ་འགྲོ་རེ་ཤོག་རོགས་གནས་མི་རིགས་ན་མོ་གི་ཕུང་པོ་ཕུང་རྒྱུ་མེད་ར་ཤ་དུག་དུག་དུག་རྒྱུ་མེད་ཛོ། ཨ་འགྲོ་ཕན་གྱི་གྲོགས་པོ་པ་ལ་དཀྲུག་ཤེས་ཀྱི་ལེ། ཨ་འགྲོ་པ་འདི་ང་ལོ་ཚ་ལེ། 谢谢。 དགའ་དགའ་རྩེད་མོ་སེ་ཡིན། ཨ་ཁྲི་ཚ་ལེ། དགའ་དགའ་རྩེད་མོ་སེ་ཡིན་སེ་མ་འདུག་ཨ་ངས་རྩེད་མོ་སེ་ཡིན་དགའ་དགའ། ཨ་ངས་མི་འདུག་དགའ་དགའ། ད་དྲི་ཚ་དེ་དྲི་ཚ་དེ། དྲི་ཚ་རེད་ད་དྲི་ཚ་རེད་ཡ། 嘉年华。 嘉年华 ཁྱོད་ད་ཞིག་ཕི་ཁེ་བྱེད་དུ་མི་ཟེར་དུ་རེ་ཡ་ད་ལེ་རེད། ཨ་རེ་ཡ། འདི་ཉི་མ་ལོ་ཚོ། ད་ཁྱོད་ད་རེས་འཕྲིན་པ་མ་འདྲ་འདྲ་རྩེ་ཆུང་མ་ངི་ཁ་ཁོ། ཁོ་རེད། ཨ་རེ་ཡ། དེ་འདི་ཚ་དེ་འདི་ཚ་ཅག་དེ་འདི་ཚོ་ཅི་ལ། ཆེ་བའི་སྒོ་དངོས་གནས་དྲང་ན་ཨ་ཧོ་ཕ་ག་ཁོ་ཟེར་ང་ལ། ཕ་ག་ཁོ་ཟེར་ཆེ་བའི་སྒོ་ལ་ཕ་ག་ཁ། གོ་སྒྲོན་པ་དེ་ཁྱེད་རང་ལ་ཁྱོད་ད་རེད། འཇམ་དབྱངས་ལ་ཅི་འདྲ་འདྲ་ཅི་མི་ཤེས། འཇམ་དབྱངས་ལ་དྲི་བ་ཁྱོད་རང་ལ་ཅི་ཁྱོད། ཡ་ད་ཅི་བཤད་གི་རེད། ཕི་ཁེ་ཚུ་གང་ཕི་ཁེ་ཚུ་གང་། 希望爱心。 ཡ་མྱི་རེ་གི་སྤྱི་ཚོགས་རེ་གི་རི་ཆི་ཆུ་རེ་ལ་ལ་ཐུ་མ་ཐུ་ཚོ་འགྲོ་འཇོག་རེ་ཤོག་ཨ། ཡ་ཆུ་རུ་ངོ་མ་སྤང་དང་བཟོ་བ་ངས། ཡ་སོང་ཁི་རུ་ཆི་ཆུ་ཚོས་སྐར་མ་ལྔ་བཞི་གསུམ་གཉིས་ཚོ་ཚེ་དེའི་ནང་ཚུལ་ལ་འབྲེལ་བ་མ་ཐུ་ཚོ་འགྲོ་འཇོག་ཚ་དྲག་དྲག་ཏུ་རེ་ཤོག་ དེ་དེ་འདྲ་དེ་བཟོ་གི་རེད། ཉིན་རེ་ཉིན་རེ། རི་ཆེ་ཆུང་གཉིས་ལ་བ་ན་ཁྲི་ཕ་ད་གཙོ་ཐོག་སྡོད་ལེ་རེད། རེད་རེད། ཨ་ཆུ་ཟེ། ཨ་ཆུ། ལྔ། ཨ་ཆུ། རི་ཆེ་ཆུང་གཅིག་རི་ཆེ་ཆུང་གཅིག་ལྔ། བཞི། བཞི། ཨ་ཆུ་ཟེ་ཨ་ཆུ་རྫོགས་གོ་ཤི། གསུམ། ཨ་ཆུ། གསུམ་ད་གཉིས་ཟེ། གཉིས། ཨོ་ཡ། གཅིག་ཨ་ཡ་ཤུ་ཤུ་ཚ་དྲག་དྲག་གི། རི་ཆེ་ཆུང་རྩེ་བཞིན། ཨ་ཧ། ཨ། ཨ་ཧ། ཉ། ཨོ་ཡ། ཡ་རྒན་འཇོག་ཡོང་། ཨ་ཆུ། ལྔ། བཞི། རི་ཆེ་ཆུང་ཟེ། རི་ཆེ་ཆུང་རི་ཆེ་ཆུང་། རི་ཆེ་ཆུང་། གསུམ། གཉིས། ཨོ་ཁ་དྲོ་ཁ་དྲོ་སྤྱི་ཚང་དང་དུ་གང་ཤེས་གང་ཤེས། རི་ཆེ་ཆུང་ཡ། ཡ་རྒན། ཨ་ཆུ། རི་ཆེ་ཆུང་གཅིག་རྗེས་རོགས་དང་ཤ་ཉེ་རི་ཆེ་ཆུང་གཅིག་ལྔ། ལྔ། བཞི། བཞི། ཨ་ཆུ། ཡ། ཇ་ཞུ། ཇ་ཞུ་ཞུ་འདི། ཡ། ཨ་ཆུ། རི་ཆེ་ཆུང་ཚེ་རྒྱ་རོ་གཅིག་དང་། གཉིས་རྒྱ་རི་ཆེ་ཆུང་གཉིས། ཨོ་རི་ཆེ་ཆུང་ཚེ། ཨ་ཆུ། རྩེ་ཤོག་གི་གི་རྒྱ། བཞི། ཨ་ཆུ། རི་ཆེ་ཆུང་ཚེ། གསུམ། ཨ་ཆུ། རི་ཆེ་ཆུང་ཚེ། གཉིས། ཨ་ཆུ། རི་ཆེ་ཆུང་ཚེ། ཨ་ཆུ། རི་ཆེ་ཆུང་། ཉི་མ་ལ་ཚོ་ང་རི་ཆེ་ཆུང་གསུམ་བརྟན་པོ་རྒྱག་དེར་རྒྱག་གི་གདའོ། ཧོ་ཧོ་ཧོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་བུ་ད་མ་བརྗེད་མ་བརྗེད། ཉ། ཝ་ཡ། ཨོ་རེ་ཅང་ཉེ་ཧོ། ཅང་ཉེ་ཧོ་ཁྱོད་ད་ཞིག་ཕི་ཁེ་བརྗེད་དུ་མི་ཟེར་དུ་རེ་ཡོད་ད་ལི་རེད། ཨ་རེ་ཡ། འདི་ཉི་མ་ལོ་ཚོ། ད་ཁྱོད་ད་རིང་ཁྲིམས་མ་འདྲ་འདྲ་རྩེ་ཆུང་མ་ངི་ལ་ཁ་ཁོ། ཁོ་རེ། ད་ཁྱེད་ཡིན་ལ་སྤྲད་པ་རྒྱ་ས་རྒྱ་ཡིན་ལ་མ་སྤྲད། ཅི་ཛི་ད་ཡི་ཅིག་ད་དེ་ན་ཅི་དགའ་གཏོང་ར་ཅི་ཤེས་ཚིག་དགའ་ཡག་བཟོ་དེ་དགའ་ཕོས་མུག་དེ་མོ། དེ་ཉི་མ་ལ། ཅི་ཟེར། ཁ་པོ་ཨང་འགྲོ་སྤྲད་རུང་། ལྟད་མོ་ཡིན་བ་གི་བོད་ཉི་མ་ལོ་ཚོ་རྩེད་མོ་གསར་པ། དེ་འདྲ་སྤྲང་མོ་སྟོན་སོང་དེ་ནས་ཉེ་ལེན་ཐོང་ཁང་སྣ་བརྒྱད་དེ་ས་རྩ་རྩེད་མོ་རྩེད་འབམ་ཚོ། ཨ་ར་ཡ། ཡ་ད་ཅི་འདྲའི་བརྗེད་ཁྲིམས་ཕ་ཅི་འདྲའི་སྟེང་ང་སང་ཁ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 ་བརྗེད་དོ་ཨང་ཅི་འདྲའི་བརྗེད། ཁ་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 བརྗེད་ཡ་དངོས་གནས་དྲང་གནས། ཡ་ཁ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 ་བརྗེད། ང་ཡོད་ལེ་མ་ང་དངོས་པོ་ཡོད་ལེ་ཁ་རོག་དེ་ཡ་ཁྲིམས་ཕ་ཁྲིམས་ཕ་ཅི་འདྲ་ཡིན། ཁྲིམས་ཕ། དེ་འཇང་ད་ལ་ཁྱོད་བུ་མོ་རེད། ད་ངའི་མི་མི། མི་མི་དེ་གི་ཁྲི་ཆིག་སྤྲང་མོ་དང་འདྲ་བརྗེད་དགོས་ཟེར། ན་ར་ར་ཚ་ཅི་མི་ལྷོད་འདྲི་ཞིག་དེ་རེད། ཁོང་པ་མགོ་ལོག་ཟིག་བརྫིས་ན་སྣེ་གོ་ས་མི་གི་མི་མི། དཔེ་ཉི་མ་ལ་སོང་། ཁྱེད་འགྲོ་མི་ཁྱེད་འགྲོ་མི་དེ་སོང་གི་རེད་ལེ། ཁྱེད་མི་སྐྱེ་རེད་ཕང་མི་ཉན་རེད་ད། ཡང་རེད། དུ་གོ་ཚོ་དེ་ཁྱེད་འགྲོ་མི་དེ་སོང་གི་ཆི་ཟེར་ན་རྩེ། ཁྲིམས་ཕ་ཆེན་པོ་ཆེན་པོ་སྤྲང་མོ་དེ་ནི་མི་རྩེ་ཨེ་ཤི། ད་གི་གི་རྒྱག་ལེན་ནི་རྒྱུག་དེ། འབྲིང་འབྲིང་ཚ། ཡ་ད་འབྲིང་འབྲིང་ཚ་ཨ། ཡ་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 ཡ། ཡ་ད་གི་གི་རྒྱག་དེ་ཚོང་ཚོང་ཉན་ཤི། ཡ་ཚོ་ལས་ཤི་པ་རྒྱུག་དེ་ཀ་ཧེ། ཨ་ཡ་མེ་ཤི་མེ་ཤི། ཡ་ད་ཅོ་འོ་མ་འུ་གི་ད་འོ་མ་འུ་གི་ད། འོ་མ་མང་པོ་རེད་ད་དེ་ནས་འོ་ང་སྤྲང་མོ་གཉིས་ཤ་འདྲི་ད། རེད་རེད་རེད། ཁོང་གཉིས་ཀ་འོང་ཁང་ལ་བཟོ་གི་རེད་རེད་ངོ་ནས་རེད་ཡ། ད་ངས་ང་ཁྱེད་འཇོན་ཐང་རྩེ་རྩེ་དེ་ཚེ་ཁྲིམས་ཕ་རྩེ་མ་ཚར་པ་ཨ་སོ་མི་ལེན། འོ་དེ་འཇོག་འཇོག་མ་ཚར་འགྲིག་གི་མི་ད་ཤ། དེ་འདྲས་བཟོ་གི་རེད། ཡ་ད་ཤོག་དེ་ཁུ་རུ་མགྲིན་ལོང་ཡོད་ཚད་མི་རྩེ་ཁེ་ཡ་ན། ཨ་ཡ་ཨ་ཡ། གཞི་ཕང་ཡ་ན། ད་གི་ཀུ་ཏུ་པ་དེ་རྒྱ་རུ་འདུག་གི་རྒྱ་རུ་འདུག་ཟེར་རྒྱ་རུ་ད་ཡོད་ལེ། གཅིག་གཉིས་ཁེ་གསུམ་ཕང་རྒྱུ་བཟོ། ཨོ་རེད། རེད་རེད་རེད། ཁ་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 བརྗེད། རེད། ཡ། ཡ། ས་ཨ་ཡི་ཁ་ཤི། ལགས་སོ། ད་ཤི་མི་ཐོང་ནི་ཧི་མ་མོང་སི་རྒྱ་ཤོག་ཏྲ། ཡ་ཚང་མ་བཀའ་འདྲི་བྱེད་གི་ཁ་ཁ་ཁ་ཡ་ཤོ་ལ། ཨ་ནི་མོ་མོ་ད་བཀའ་དྲིན་ཆེ། ཨ་ནི་མོ་མོ་ད་ཤོ། 感谢关注，给我关注。 关注这个。 ཡ། ཡ་བ་ཡོ་གི་དུ་དུ་ཕ་ཆི་ཙི་གི་ར་ལ། ཨ་ཁེ། ངོ་མ་ཁྲ་ཁེ་ཁྱེད་གཉིས་ཁེ་ཚ་དེ་ངེས་ས་ཕོངས་དེ་རེད་དེ་ཕོངས་སོང་ན་གོ་ཅི་མི་འདུག་ཨ། སྡོད་སྡོད་ས་ཅི་ཕོངས་ཚར་ད། དེ་ཉི་མ། ཨ་ཉོ་གི་གི་འདའོ། ཇེ་རི་རྒྱ་དུས། ཁོ་གི་ཁྱེད་ར་ཤང་དེ་ང་ཟས་མ་འདྲ་ཛོ་རེ་ལེ། ཅི་པ་རེ་དེ་ནི། ཡ། ཡ། ད་ཆི་ཙེ་ཅུ། ང་ཚོ་ཚོ་གི་ངར་བྱ་བས་སོ། ང་ཚོ་འཇོན་ད་ལྷ་ཅིག་སྔོན་ནས་དེ་རྫོ་མ་འདོད་ཅིག་པོ། དེ་རིང་ང་འཕྲོད་ང་འཕྲོད་པའི་ཚོ་ཕོ་ཅིག་གི་དེ་གནད་འགག་རེད་འོ། བོད་ཀྱི་མ་ལ་ཚང་། འཇོན་ད་ལྷ་ཅིག་ཆོལ་ཁོ། མི་རྫོ་ད་ཨ་རོ་འདར་ཞིག་ན་རོ་འདར་ཨ་རོ་རྒྱར་ཞིག་ན་རོ་རྒྱར་ཞིག་ང་འཕྲོད་ང་འཕྲོད་པའི་ཚ་ཅིག་ཁ་ཅིག་གི་དེ། རྒྱར་ཐོ་ཡ་དེ་སོ་མི་པའི་ཚ་ཅིག་རང་གོ་མ་ཐོ་ཙང་ཅིག་ཨོ་ཡ། ག་ག། ག་ག། པན་ད་ཡ། བོད་ཉི་མ་ལ་ཚོ་སེམས་ཅན་རྒས་ཁོ་སེམས་ཅན་ང་ཁོ་དུ་ག་ཟེ་ནང་མོ་འགའ་རེ་སེམས་ཁོང་ན་ལོས་ཤེར་ཤེར་འོང་དུ་ག་ཟེ་ཅི་པེ་པེ་ཤི། འཇིག་རྟེན་འདི་གི་སྟེང་ལ་རེ་ལེ། ཨོ་ག་ག། ཇིན་ཁོ་ཕོ་ཤེ་མོ་ཤེ་རེ་ལུང་པ་རྩ་ཤེ་ཆེ་ཤེ་རེ་ད་ཨ་ཧོ་ཁོང་ཁྲོས་པ་དེ་ཆོས། དྲན་བྱས་ནས་ད་ནང་འགྲོ་སུ་མེད་ཚེ་ཆོས་སུ་མེད་སེམས་ག་འདྲ་ཅི་འདྲ་བཤད་དགོས་བསམ་གི་ནི་མི་རེད། ཨ་གི་འཇོན་ད་ལ་ཞིག་ཁ་ཁ་ཡན་ཡོང་ཆ་གྲོང་མོ་དང་འགྲོ་བཟོ་སི་དེ་རེད་བོད་ཉི་མ། ག་ག། པ་ད་ཡོ་ཤི་ག་ག། ང་ཀི་ལི་ཅི་ས་གི་ཁྱེད་བྱ་བ་ཟོ་ན། ང་ཆ་ཀི་ལི་བྱ་བ་ཟོ་ན། ག་ག་ངས་ཁྱོད་ཁྱོད་ཁྱོད་ལ་དེར་བྱ་བ་ཟོ། ཁོ་གཉིས་ཁྲོ་བ་ཟོ་ན་ག་ག་ངས་དེ་ཁྱོད་བྱ་བ་ཟོ། རེད་རེད་རེད་རེད། ཡང་འཇང་ཡུལ་ཆོས་རིག་གི་ལྷ་ཞིག་ལ་ཁྲོ་བ་སྤྲོད། ངས་ཁྱོད་ཁྱོད་བྱ་བ་ཞིག་ཨ་རི་ཁ། ལྷ་ཅིག་མོ་ག་གི་རྒྱ་ལ་ཕ་པེ་པེ་ལ་བི་ཅུ་ཡོད། རྡོ་ལེ་བདུད་མོ་ཚེ་སྲོག་ཅེས་དྲིས་ནས་སྤུས་ཚད་གང་ག་མི་རེད་སྒམ་གཅིག་མ་ཟི་མ་ཟི། རྒན་འཇང་ཡུལ་ཆོས་ད་རང་ལྷ་ཞིག་དོ་ཐི། དོ་ཐི་ཛོ་དུ། ཕི་ཁ་རྒྱ་ཟི། ཕི་ཁ་རྒྱ་ལ་མི་འོང་ངི་ཉི། ད་གེ་གོ་ཁྲི་པ་དེ་གི་ཅི་ཟེར་གོ་ཁོ་ལ་འཕྲིན་ཚོགས་ཡོད་ལེ་ང་འཇམ་དབྱངས་ས་མི་ཚེར་བཟོ་ཚར་རེ་རྒྱ་རིན་ཆེན་པོ་ངི་ཅི་ཤི་མ་ངེ་ཐུག་ས་མི་ཟེར་ཚར། འཇམ་དབྱངས་རྣམ་པ་ནི་མི་ཚེ་རེ་ཚ་ལེ་རེད། འཇམ་དབྱངས་རྣམ་པ་མ་ལེ་མི་ཚེ་རྒྱ་རིན་ཆེན་པོ་ངི་ཅི་ཤི་འགའ་དེ་རེ་སི་བཤད་ཚར་ཐུ། རྒྱ་རི་འགི་ཡི་ད་ཨ་སི་ཕང་དེ་ལས་དེ་རྒྱ་རི་ཡོད་ས་འགི་རྒྱ་རི་ཡོད་ནི། ཨ་ནི་ང་ཚ་ལྷུང་ས་ཡི་མི་ཐོག་རྒྱ་རི་གི་ངས་ཤེས། རྒྱ་རི་གི་རྩ་གི་རྩི་གི་དོན་དག་སྣང་མེད་བཟོ་སྡོད་དེ་རེད་ངས་ཤེས། དབང་རྒྱལ་དགེ་ལ་རྒྱ་རི་དེ་ནི་སྔ་མའི་རྩེ་ཡོད་རེད་ཨ་ནང་སྡོད་དགོས། ནང་ནང་རྒྱ་རི་ཁ་རུ་རྒྱ་རི་འདྲ་མ་དབང་རྒྱལ་དགེ་ལ་བོད་ཉི་མ་ལོ་ཚོ་འབྲུ་རོ་ཚ་ཁོ་ཐོ་རོ་ཚོ་རྩེ་ཡོད་ད། ག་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 ནང་ཚང་མ་ག་ལ་ཕིན་ཧྲེ་ཆ། ཁོང་ནང་ཆོས་ཡིན་ན་ནི་ད་ཅི་བཟོ་རུ་དགོས་རུ་མི་མང་ཡན་བཟོ་དགོས་ན་འདྲ་ཞི་ལི་ཆེ་ཤོས་བཟོ་དགོས་ན་རྒན་འཇམ་དབྱངས་དང་རྒན་གོང་ཁྲོས་པ་དེ་ཁྱེད་གཉིས་ཆེ་རི་ལེ་ཡ། དེ་ནི་ཕྱི་སྟོང་དེ་འདྲ་གི་བར་ལ་འཇོན་ད་ལྷ་ཞིག་དུ་ཨིན་ཕོ་ཨིན་མ་བཟོ་མི་བོད་ཉི་མ་ལོ་ཚོ་ད་ཁྱེད་གཉིས་ལྟོ་དགོས་ནི། ཨེག་ཛམ་ད་ང་ཡིན་ཐང་ཆེ་ཚ་འཇམ་དབྱངས་བདུད་མོ་དེ་སྔ་ཉང་ཉུང་ཐོག་མོ་ང་ཤར་ཚ་ཁུ་འདི། དེ་ནི་རྒན་འཇམ་དབྱངས་ཆུ་ད་ར། ཉག་གི་ཉག་ན་རུ་ཉོ་རེང་གི་བོད་ཉི་མ་ལོ་ཚོ། དངོས་གནས་དྲང་གནས་ད་ང་ཟ་ཟ་མ་ཡིན་ནི་སྡུག་ཤོས་ང་རེད་ད། གོང་ཁྲོས་པ་དེ་གི་མ་ལོ་མ་ཉིད་ལ་ང་འོང་ཐོང་ཅིག་ང་ཟ། ད་ཤི་མི་ནང་པ། ཟ་ཟ་སྤྲ་མོ་དངོས་གནས་དྲང་གནས་དགོས་ས་ད། ཟ་ཟ་སྤྲ་མོ་དགོས་ས་ད། ཡིན་ཚད་མི་ཉིག་དེ་ང་ཁྱེད་ཀྱི་ཧ་ལ་མ་མི་ཉི་ཁག་སི་མོ་ཡིན་འདུག་ག་ཆུ་བ། མདོ་གི་ཆོ་ཨ་དོ་ང་ཆེ་བའི་གི་མ། ཐུང་པོ་མ་ཆེ་ཤེས་གི་མ་རེད། མི་ཉི་མ་ར་ཚོ། ཨེ་སེ། ཐང་ཀ་རྒྱལ་དེ་ཚིག་ཚིག་ཁ་མ་ཚ་རྒྱལ་མི་དགོས་ཚ་ན་ཡོད་ལ་ར། ད་ཁྱོད་ས་ཡོང་མི་ལ་ནི། ཨ་རོ་ཡི་ངུ་ནི་ཁྲོ་ནི་ག་ཤུང་དེ་བཟོ་ཡི་ཟ་རོ་ཤུང་དེ་ཅི་ཡོད་དེ་དེ་ར་བཟོ་ཡི་ལོ་རེ། ཁྱོད་ཁོང་མོ་འདི་ཚོ་སྲིད་ཀྱི་མེད་ལེ་ད་གྲི་པོ་བཟོ་འདོད་མི་འདུག་གྲ་མོ་ཡོད་ལེ་རོང་། ཨོ་རེད་ད། ད་ཁྲི་པ་པི་རྩེ་ཁུར་ད་གཉིས་ཡོད། ཡ། འཇོན་ཐང་ལྷ་རྗེ་ཁྱེད་རྩེ་རྒྱུ་གོང་ཁྲོ་པ་དེ་རྩེ་རྫུས་ད་རྫོགས་ཤིག་འཇོན་ཐང་ལྷ་རྗེ་ཁྱོད་རེ་རྫུས་རྫུས་ངས་ཚོང་ཐོག་རྫུས། ད་གོ་སྐབས་འཛིན་ན་མི་ཆོག་ཅིག་ཅི་མི་ད་གོང་ཁྲོ་པ་དེ་ལ་ཆོག་གི། སེམས་ནང་ལ་ཆེས་མཐའ་མཇུག་གི་སྐད་ཆ་དེ་ཅི་བཤད་སོང་ན་བཙལ་ཤོག་ནས་མི་གོ་ཤོག་རྒྱ་རི་དེ་བཞིན་མེ་ལོ། ཆོག་ཆུ་རྫོགས་གི་ད་ངས་ནི་པ་ལང་ལ། ད་དེ་ཚ་པོ་འཛིན་པའི་བོད་ཉི་མ་བ་དེ་རུ་གོ་སྐབས་དང་བོ་བྱས་ཀྱི་འདུག་མོ། དངོས་གནས་དྲང་གནས་རེད་ད་ལྟ་གོ་སྐབས་ཆེན་པོ་རེད་མི་སྲིད་དེ། དེ་ནི། དེ་འདྲ་རེད་རེད་ལས་ཁྱེད་གཉིས་གོ་བ་འདྲ་ནང་ལ་རེད་འདུག་ནི་ཤེས་ས་མི་གདའ་སི་སྟོང་གི་ཕན་ཚུན་བར་ལམ་ལ་འདས་ཆེ་ས་དེ་གི་ཡ་ལི་སྡེ་བའི་ནང་ལོ་སོ་དགའ་ལྷ་ལེ། བོད་ཉི་མ་ལ་ཚོ་ཇོན་གོ་གི་ཉོ་ཞིག་ལོ་སོ་དང་གོ་བ་འདྲ་ལོ་ནི། རྩ་ཏོག་ཉོ་ཚ་གོ་རེད་རྩ་ཏོག་ཉོ་ཚ། ད་འཇོན་ཐང་ལྷ་རྗེ་མོ་ལ་གོང་ལྟ་ནི་གོ་སྐབས་དེ་སྤྲད་ལ་ནི་མི་ཡ་མོ་གི་སེམས་ནང་ལ་ཨ་པས་ནི། ཆུ་ཆོག་རྫོགས་སོང་སོང་ད་དོ་དགོང་མཐའ་མཇུག་གི་སྐད་ཆ་དེ་ལ་འཐེན་དགོས་སོང་སོང་ཆུ་འོང་ན་ད་དོ་དགོང་གོང་ཁྲོ་པ་དེ་ལ་ཤུགས། ད་ཧོང་མ་འདུག་ཕ་ཟི་བུ་མོ། ནི་མི་ཚོ་ལས། མཐའ་མཇུག་སྐད་ཆ་ད་འཐེན་དགོས་སོང་ལས་ཆེ་འུ་ན་ད་མ་ཆོག་གི། ཡོང་མོ་མ་ཁྱོད་འཇོན་ཐང་ལ་ཅི་正常一点嘛。 མི་ཤེས་བོད་ཉི་མ་ཚོ་正常嘛。 དེ་ང་ཁོས་ཉམས་མ་ཤེས་ན་དགེ་མི་ཅིག་སྐྱེ་ཡི་སང་གི། སྐྱེ་མ་ཤེས་མ། ང་ད་ཁ་གཙང་སྡོད་དེ་ལས་རེད་ཁྱི་རུ་ཅི་དྲན་ནས་སྐྱོད་རྫིས་དེ་ལས་འཇོན་ཡོང་གི། ད་རེས་ཆོག་ཆུ་རྫོགས་གི་ཟླ་ཁྱེད་གཉིས་འཚོ་བའི་ཁྲོད་ལ་སྐད་ཆ་བཤད་ལོ་འདྲ་ལས་མ་ཁོ་ལ་བཤད་ལོང་ཆ་འོ་ལས་མ་ཁ་རོག་འདོན་དུ་རེད། ཆོག་གི་ཕ་ད། ཐེངས་དགོས་སོང་ནས་སྐད་ཆ་ཆི་ད་ན་ད་མ་ལྷག་ཕ་སོང་ད་རེས་སེམས་ནང་ནས་མི་མ་ལྷག་ཨོ་དེ། འདི་གང་བ་བྱེད་ཨ་ཡོ། ཨེ། ད་ཅི་རི་ཁ་རི་དགའ་དགའ་སེ་འདུག་མོ་འདུག་ལེ་རི་མི་ང་སེ་ནི་ང་འདི་ཅི་ད་ཨེ་འདི་ཞིག་ལ་ད་རེས་བདེན་པ་སེ། ཁྲ་ཅིག་འདྲ་ཆགས། དཀའ་མོ་རེད། དཀའ་མོ་རེད། མོ་ཁྲ་ཅིག་དཀའ་མོ་རེད། ང་ནི་ཅིག་འཇོན་ཐང་ལ་ཅིག་ཁོ་རེད་ཟེར་གྱི་རེད་ན་དེ་རིང་འདི་ཡིན་གི་མིན་དེ་རིང་ཤེས་ད་ད་ལྟ་ཁྱོད་ཡང་འགྲོ་འདུག་གི་དགའ་དགའ་བཤད་མ་ཅིག་ཅི་མིན་གི་ལགས་སུ་འདྲ་ས་ག་བཤད་ཡིན་ད་སེ་ནོ་རྩ་མི་ནོ་རྩེ་མི་ནོ་འདི་བྱས་ཏེ། རེད་ཡོ། དངོས་གནས་དྲང་གནས་ཁོ་རེད། དངོས་པོ་འདྲ་ཆགས་ཤེས་ཐིག་དགོས་ཁོ། སྐད་ཆ་དེ་གིན་རེད། ལས་ངའི་སྐྲ་མོ་ལ་སྐད་ཆ། ཁྱོད་ཉི་མ། འཇང་ཡོད་དུ་གི་གི་ཅན་ང་ཤ་རུ་ཚ་གི་འཇང་ལས་ཁེ་ནོ། ད་མ་ཕོ་ཀུན་དགའ་ཕོ་རེའོ་ཁོར་དངོས་པོ་རེའོ་ད་དེ་ཡིན། ཁྱོད་ཡིན་ཆེ་མོ་ཕོ་བཟོ་སྐར། ཡོད་ས་ཁྲི་མོ་ཁྱོད་ཉི་མ། ད་ཁ་ཚང་ཁ་ཚང་འཇོན་ཐང་ལྷ་རྗེ་མོ་གོ་གི་བྲིས་ཡོད་ལ་ཁྱོད་ཚོ་ལ་འདོད། ཤུ་ཨ་ཞི་མི་འཐུང་ནི། ད་ཆུ་རུ་ཅི་ཅན་ཁྲོན་ཕི་ཤོད་ད་དངོས་གནས་དྲང་གནས་འོ། དེ་གི་སི་སྟོང་གི་དངོས་པོ་སེམས་ནང་སྐད་ཆ་སི་ཇོ་རེད་ད། ད་རོ་ད་ཐེངས་གི་སོང་ལ་ཆི་ད་ན་ད་དོ་དགོང་མ་ཆོག་དེ་ནས་ཡིན་དེ་ལ་དགེ་འདི་གྲོང་བའི་ད་རྒྱར་ཟེར་ན་ཅི་ཡ་ལ་མ་ཁ་རོ་ལ་འགྲོ་རྒྱ་ཟེར་དེ་རེད། ཅི་ཟེར་གོ་ཅི་དེ་འདྲ་ཡིན་ཟེར། དེར་རྫོགས་མ་རྫོགས་མ་ཟེར། བདེན་པ་རེད། ཁྱོད་ང་ལ་འདྲེན་གྲོང་གི། ཁྱོད་ང་ལ་འདྲེན་ཡོད་ཟེར་དེ་གྱོན་འདྲེན་རེད་གི་དེ་ང་སྤྲོ་བ་ལྡན། ཡོད་གི་འདྲེན། གྱོན་འདྲེན། གྱོན་འདྲེན་ཟེར་ཅི་ཡོད་རེད་ཡ་ཁོ་རེད། ད་འདྲེན་ལ་གྱོན་རེད་ལ་ཉེན་ཁ་ཡོད་རེད། ཅི་ཟེར་གོ་ཁ་དོ་ཞིང་དུ་འགྲོ་དགའ་མི་ཤེས་སེམས་འདི་ཡ་དགའ་མ་རེད་རེད་ལ་ཡ་ཅར། བོད་མི་མང་ལ་གཙོ་བོ་བསྡུ་ཡ་མ་དེ་རེད་ད་དངོས་པོ་ཟ་ཁྲེ་དེ་འདྲ་གིལ་ཆེ་རེད། ཁ་འདྲ། འོ་ཁ་འདྲ་མི་འདྲ་བཟོ་དུས་ཁོ་ཚོ་དངོས་པོ་སེམས་ལྡན་གི། འཇི་སྡུག་མ་ཙམ་མེད་དུ་གི་ཚོ་འདེང་དྲང་མོ་ཡོད་ཚ་ད་དངོས་པོ་ཟ་ཁྲེ་ཆེ་རེད། དེ་ཟ་ཁྲེ་ད་ཆེ་གི་རེད་ཆེ་ཉན་ལེ་མ་འདུག་དེ་ཉན་ལེ་མ་རེད་ཟེར་ཁོ་གྱོན་དེ་རེད་ཟེར། ཟ་རོ་ཆེ་ཕོ་ས་འགའ་ཡི་དེ། བོད་ཉི་མ་ལ་ཚོ་གི་གི་རྒྱ་འདི་ཚང་ཚང་ཀླད་པ་གྲོང་པའི་རེད་དེ་ཚང་ཚང་ནི་ཟ་ཁྲེ་གྲོང་མ་ཡིན་རེད། ཁོ་སྡོམ་མོ། ཨ་ཉོ་ཨ་ཉོ་རེད་ག་འདི་ངི་ཐེ་ནི་ཡ་བོད་ཉི་མ་ལོ་ཚོང་གི། ཁོ་ཨ་རྒྱ་ཤ་ཉེ་གི་དགྲ་སྙན་ངག་སྐད་ཆ་བཤད་འདི་ཁྱོད་ལོས་མི་པ་ནི་ངག་གོ་ཟེར་ཅི་རེད་དེ་སྐོར་ཟ་རོ། བོད་ཉི་མ། ཨེ་ཤོ་ས་མོ། ད་ཁྱེད་བཤད་ཀྱི་མེད་ནི་ཨ་རོ་ལྷ་ཅིག་ད་ཅི་བཤད་ཀྱི་ཡོད་མི་རོགས། གོ་སྐབས་ང་རང་ལ་འོ་སེ་གདོང་གི་རོགས་དངོས་གནས་དྲང་གནས་ཁོ་རེད། ད་འུ་ཅོ་ཚོ་གི་སུ་གི་རེད། ད་དགེ་འདི་ཡོད་ཤེས་ཡ་འདི་བཞག་ཡིན་ན་ཨ་ས་དུ་ལ་ལ་སེ་ཏྲ་དེ་ལ་མི་བཞག་གི་རེད་ལ། མི་བཞག་ནི་ཨ་ཡོ་སྟན་ར་ ཚི་པ་ས། ཨ་ཁེ་བོད་ཉི་མ། ཅི་བྱེད་དགོས། ཨ་ཁེ་ད། ད་ད། ཤོག་མ་ཁི་ལིང་། དེ་རྫོགས་རྒྱུ་དེ་མིན་སྙིང་གཅིག་ཡོད་མ་དེ་བེད་ཆོད་ས་ཡོད་ཟེར། ད་ངོ་མ། ཁོ་ལ་སོང་། ད་ངོ་མ་ལང་ལན་ཏུས་སར་རྩེའོ་ས་ཁྲེ་ཆེ་རེད་སང་གི་དྲན་དེ། བོད་ཉི་མ་ལ་ཚོ་རྒྱ་རི་དེ་གི་ནང་དགོས་བཟོ་རེད། ལང་ཚོ་ཁྲེང་དྲི་ནང་། ཐུག་འདེགས་གི་ཡོད་མ་ཐུག་འདེགས། ཁ་འོ་ལ་མི་རིགས་གོང་ཁྲོ་ལ་ཁ་འོ་ལ་མི་རིགས། ང་ཤ་ཚ་ས་མི་འགར་འཇོན་ཡོང་། ཁ་འོ་ལ་མི་རིགས་ཆེ་བས། དེ་ཁྱོད་རང་གི་གསུང་སོ་ཁ་འདོན་ནོ་བཟོ་དུ་རེད་ས་མི་འགར་མི་ཚུགས། ཨོ་ཉང་ཆུང་ཆུང་དུ་སོང་མ་འགར། མ་རེད་མ་རེད། གསུང་སོ་ཁ་འདོན་ནོ་བཟོ་དུ་ཅི་ཡོད་མ། ཨའི་ཁོར་སྟོན་ནོ་ཞིག་གོ་ཟེར། རྒྱ་ཁྱི་ལེགས། གི་ཏོ་ལེ་ས་ཚ་མོ་ཡོད། ཡ་ད་ཅི་སྐད་རྒྱུ་ཡི་ལྷ་ཆི་མ། ད་རྒན་ད་ཉི་མ་རིན་པོ་རིན་པོ་རྩམ་པ་ཞིག་ལུག་ཞིག་ཐང་ཚུར་སེང་ནོ་ན་འདི་རྒྱ་དེ་དེ་རིང་ལུག་ཙོ། འོ་ཡ་ད་རུང་ངས་ཡོད་ཡོད་ཁྱོད་ངས་ཁྱོད་ཉི་མ་དེ་རིང་ནི་འགོ་ཚུར་དྲག་སྐྱེ་དགོས་ཟེར་བཟོ་འོང་ཅི་རྫོགས་སུ་མེད་ལེ། ད་ཡག་དང་ཡག་ད་རུང་ཞེད་སྣང་ཡོད་ང་གོ། ཨོ་ཡ་ཨོ་ཡ། ད་རེ་འོང་སི་ད་ཆེན་གྱི། ཨོ་མ་ཧོ་ད། ལྷ་ས་པ་འདྲེ་རྙིང་པ་དགའ་རེ་འོ་ཁྱོད། དངོས་གནས་དྲང་གནས་རེད་པི་རེ་ས་ད་པི་རེ་ས་ཐོག་ཐོག་མ་ཁ་ཨོ་མ། ཁྱེད་ཀྱི་དེ་རེ་དུ་འགྲོ་ལྷག་སོང་ཡོད་ཅེ། བོད་ཉི་མ་ལ། ཡི་ཁོར་ཁྱེད་གཉིས་ལྷག་སོང་ཁྱེད་ཀྱི། ཁྱེད་གཉིས་གྱོད་བཏང་མི་ངོ་དགོས་ས་མི་འགི། མ་རེད་མ་རེད་ཡ། དེ་ཡིན་ད་ཕྱི་གཏོང་ཕི་ཚུལ་ནང་རྒྱུ་འདྲེ་ཟི་ལྟ་དེ་དེ་དེ། དངོས་གནས་དྲང་གནས་ཁོ་དེ་སི་ཏོང་ཁི་སི་ཏོང་གི་ཆེ་རྫོགས་གི་གདའོ། སི་ཏོང་ངེད་གཉིས་ལྷ་སང་ཆེ་ཡོད་ཀྱི་ཆེ་གྲུ་མེད། སྤྲང་མོ་དོན་དག་ཆེ་གྲུ་མི་གདའ་དེ་མི་ས་ཁི་ཁྱེད་གཉིས་ཀྱི་བར་ལང་ལ་ངེད་གཉིས་ཀ་ལྟ་སྣང་དེ་འུ། རེད་རེད། ཨའི་སེམས་ནད་ཅེས་ཀི་ངེད་གཉིས་ཁྱེད་གཉིས་སེམས་ནད་ཅེས་ཀི། མ་རེད་མ་རེད། ད་དུས་རྒྱུན་རེད་གོ་ཞིག་ཏུ་དངོས་པོ་ཁྲ་ཅན་རེད་ད། འཇོན་ད་ལ་ཞིག་ར་ཅིག་གོ་ཞིག་ཏུ་ད་ནི་སེམས་ཁམས་ག་ཚད་ཤེས་སུ་མེད་ན་འདྲ་ཅི་རེད་འདུག་ཟེར་ན་འདྲ། ད་ཁ་པར་གཉིས་སུ་བཅོས་རེད་ར་ཁ་པར་གཅིག་ཡིན་པ་ལ་ཁྱོད་ཐད་གཏོང་ཅིག་ད་ཅི། འཇོན་ད་འཇོན་ཡོད་ན་མི་ཚེ་གཅིག་ངའི་གཞུང་འདི་ཡིན་རྫོགས་ཟེར་ལེ་རེད། གི་གི་རྒྱ་ནི་ངའི་མི་ཚེ་གཅིག་གི་ཤ་ཁྲག་ལུས་ལ་སྐྱེས་ཚུལ་གི་ཤ་ཉེ་ཡིན་རྫོགས་ལེ་རེད། སྲོག་ཆེ་ས་ལ་བླ་སྐྱ་ཁོ་སྡོད་ལེ་ཡིན་ན་འཇིན་ཁང་ལ་ནག་མོ་འགྲོ་གི་མེད་ཟེར་ངོ་མ་ངའི་སུ་དགའ་དགའ་བྱས་ན་དེ་ན་ཤ་འཇོག་ལང་འཇོག་བྱེད་ཅེས་རེད་བོད་ཉི་མ་ལ་ཤ་འཇའ་རུ་འཇའ་མེད། འཇོན་ད་ལྷ་སྐྱིད་དངོས་པོ་ཤ་འཇའ་རུ་འཇའ་མེད། གནས་མི་མེད་མ་རྩ་མེད། ཅེས་པོ། དེ་ཆ་ངི་ཆོག་གི་ཆ་འཛིན་ན་སུ་དང་བས་དང་བས་ལ་ཡིན་དུ་དེ་ངི་ཆེ་བའི་གི་དངོས་གནས་དྲང་གནས་ཚོང་ཚོང་ནི་ཁོ། ཉི་མ་དེ་ནས་བཟུང་སྟེ་ཁོ་ཤ་དྲག་གི་ཅེ་ལེ་ཨ་ཡེ་ཚོ་ཚོ་ཅོ་ཅུང་ཨེ། ཁ་གི་ཨ་ཡེ་ཚོ་ཚོ་དང་ད་ཨེ་ཚོ་ཞིག་དེ་དང་ནང་ལ་ནི་ཨ་ཡེ་ཚོ་ཚོ་དང་ད་ཨེ། ང་དགེ་དུ་ཁ་ལ་ད་ལྟ་བས་འདུག་གི་འོ་ཚེ། མེ་མེ་མེ། ད་རེས་ངེད་གཉིས་ག་རེ་ཡོད་དོ་སི་ད་ཁྱོད་ལ་མ་ཟ་ས་ནང་མེད་གོང་གྲུ་པ་དེ་ཤ་པོ་ཡ་ཡིན་སེ། ཡིན་ཡ་ཡང་། བློ་བཟང་གཏོང་ཡ་བའི། ཁྱོད་དུ་ཡོང་མྱོང་ལེ་ནི་མི་ཨེ། ཡ། ཨོ་རེད། དེ་མིན་ནི་ཅི་ང་ཉ་ཡིན་ནོ་ས་ས་ལ་ལ་བཤད་ཆེན་ནི་ལ་ཅིག་གི་མི་སྡུག་ལ་སྐད་ཆ་མེད་དེ་ས་ཀི་ཤི་དྲ། ཡིན་ཚད་མི་གཉིས་ཁོ་ཆོ་ཉོ་དགོས་ཟེར་དེ་ལེ། ཨོ་རེད། ཡང་ཡང་དགོས། ད་ཅོ་ད་ལྷ་ཅིག་ཆི་བཤད་ཀྱི་མེད་ལེ་རེད་ལེ། ད་བཤད་ཀྱི་མེད་རྡོ་རྡོ་དུ་ཡ་ཉ་རེད། རྡོ་འཇོག་གི་ཚེ། བོད་ཉི་མ་ལ་ཅི་ཟེར་བཤད་ཀྱི་མེད་རྡོ་འཇོག་གི་ཅི་ཟེར་ད། ཨ་ར་གི། ཨོ་ཡ་ད་ཚོང་ཚོང་ཅོ་ག་ཡི། གོང་ཁྲོ་པ་དེ་ལ་དེ་ཅི་ད། དགའ་དགའ་རེད་ལེ། ད་ང་ཁྱོད་ལ་དགའ་ཟེར་ན་ལས་ཁ་རུ་མེད་མི་གྲོང་བ་ཅིག་དགའ་དེ་ད་གྲོང་སེ་ཤེར་མ་རེད་གོ། དགའ་གི་ན་ལས་ཁ་རུ་ཅིག་ཁྱོད་ལ་ཁ་རུ་མེད་མི་ཅིག་དགའ་ཟེར། ད་ང་ཁྱོད་གོ་ད་ཅི་ཟེར་གོ་ཕ་ཁྱེད་ན་གྲོང་ཁ་རུ་མ་ཅི་ཟེར་གོ་སང་ནི་དྲན་ཚེ་གྲོང་ཤེས་ཤེས་ལ་མ་རེད། དེ་རེད་ལ་དགའ་དགའ། ད་ངས་ཁྱོད་ཅི་ཟེར་སྐད་ཆ་ཐུང་ཐུང་ཅིག་བཤད་རྒྱུ། ཨོ་ཡོ། སྙིང་ཉེ་དགའ་དགའ་གོང་ཁྲོ་པ་བདེན་ལོ། ང་ཡི་ཚེ་ཡི་རྣམ་པ་ཇི་ལྟར་འགྱུར་ཀྱང་ང་ཁྱེད་ལ་དགའ་བའི་སེམས་དེ་ནམ་ཡང་འགྱུར་བ་མེད། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས་རེ་ལ་ངའི་གནོན་ཤུགས་ཡོད་ཚད་དེ་མེད་པ་འདྲ། ངའི་སེམས་ནང་ལ་དྲོད་འཇམ་གྱི་ཉི་མ་ཤར་བ་དང་འདྲ། ངས་ནི་ཁྱེད་ལ་སྤྲོ་བ་དགའ། མི་ཟེར་འོ། ངའི་སེམས་ནང་དྲོད་འཇམ་དེ་ཏོག་ཙམ་ཐུག་གི་ཟེར། མ་ཟེར། ཨེ་འདྲ་ཟེར་རེད་ལ། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས་རེ་ལ། མཐོང་ཐེངས་རེ་ལ། ངའི་འདོད་ཤུགས་ཡོད་ཚད་མེད་པར་གྱུར་ཟེར། དེ་ལ་དགའ་དགའ་གོང་ཁྲོས་པ་དེ་ཚོས་གོ་མ་ནས། ཁྱེད་ཀྱི་འདུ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 ། ཁྱོད་སེ་གོ་ངུ་ནས་བྲོས་ནས་ཤོག་མ་རེད། ཁྱོད་ཀྱི་རེ་གཉིས་མེད་རེད་བཤད་རེད། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། ཉོ་ཨ་ཙོ་ཙོ། མ་དེ་ཁྱོད་གཉིས་རེ་གཉིས་མེད་རེད་བཤད་རེད། ག་ཚོད་བོད་མི་མང་ལ་ཚོ་མཚན་སྙན་པོ་སྤྲང་མོ་ཡོད་འགྲོ་ནས་ཉན་ཡང་ཞིག་འདུག་མ་ཚོང་ཚོ་ཆུ་རུད། ཚོང་ཚོ་ཆུ་རུད་ཐོ་ལ་གཏོང་དེ་གི་མ་ཕ་ཏ་ཏ་ཏ་ཕ་ཏ་ཏ་ཏ་སྡོད་མ་འདུག་ག་ལེ་དེ་མོ་མ་ཤོད་དོ། འགྲོ་འཐེན་གཏོང་དེ་གི་མར་ད་འགྲོ་སྐད་ཆ་བཤད། གི་གི་ཅག་གི་ཆུ་ཆུ་གོང་གི་དངོས་གནས་དྲང་གནས་བདེན་པ་ཞུགས་འདུག་ཐུང་ཐུང་མ་ཅིག་གོ་ཤ་འདུག་ཁྱེད་ཀྱི་འདི་ཐུང་ཐུང་མ། ང་ནི་གོ་བ་ལོངས་སྤྱོད་ལྷན་ཟེར་གི་མ་ཡིན། ཀ་ཀ་ཁྱེད་ཀྱི་འཛིན་སྟངས་དེ་མཐོང་ཐལ་རེད། ང་ལོག་ཤི་ཚུ་མ་མེད། དེ་ཁོ་སྐད་ཆ་འཇོན་འགྲོ་རུ་ཤེས་རེད་ཟེར། ངེད་གཉིས་ནང་རྒྱུ་ཁ་པར་སྤྲང་མོ་བརྗེ་རེས་བཟོ་དེ་ད་གང་ཞིག་ལ་འཇོག་དེ་མ་ཡིན། དེ་ངའི་སེམས་ནང་ཡོད་ཚད་ཆགས་པ་ཞིག་ཟེར་གོ། མ་ཚད། ད་འགའ་རེ་དགའ་རྒས་མི་ཤོག་གི་ཟེར་སྤྲང་མོ་བཤད་སི་གི་ལ་ཡ། འགའ་རེ་ཅི་ལྟོས། ལ་ཞིག་ཨ་རོ་ཡ། ཨ་རོ་འབའ་འཛའ་ས་དང་འབའ་འཛའ་ས་དང་བོད་ཉི་མ་ལོ་ཙཱ་ཨེ་སྡུག་པ་སྤྲང་མོ་ཡོད་ས་ད་རེ་གནས་མི་འཛོལ་ལེ། སྡུག་པ་དེ་གི་སོང་གི་ཤིང་གི་ཆུ་ཇོག་སྐོར་རྒྱ་མ་ར་ཅོག་གོ་བྱེད་དུ་ད་དཔེ་ཆོག་ཏོང་ར་ཅོག་གོ་བྱེད་དུ་དེ་རེ་བུ་མོ་གཉིས་གོ་བྱེད་དུ་སྐྱེ་དགའ་ཟེ་ཞིག་སྐྱེ་གནོད་ཟེ་བཟོ་གོ་བྱེད་དུ་སྡུག་པ་ཡོད་ཀྱི་མ་འོ་མ་ལེ། དེ་འདྲ་བོ་འདྲ་བོ་རེད་འདུག་ལེ། ཨོ། ཁྱེད་ཡོད་ལེར་ཀ་ཀ། ཁྱེད་ཡོད་ལེར་ཅི་ཅི་དོ། ཁྱོད་ཁ་ཅིག་དགའ་ལེ་ཟེར་ཚང་མ་ནི། ཅི་ཚེ་ཚང་མ་དགའ་ལེ་ཟེར་ཚེ་དང་ཁྱེད་ཡོད་ལེར། ཁྱོད་དེ་སྡུག་པ་དེ་ཁྱོད་འདྲ་ཉོག་ཟེར་དེ་ན་བུ་ལན་ཕི་སེ། ཨོ། དེ་འདྲ་འདྲ། ད་ས་མགོ་སྒུར་གི་བྱས་ནས་བྱས་ཀྱི་ད་དེ། ང་དེ་མིན་འདྲ་ཡང་ཞིག་ཐག་ཕོ་ཡོང་མ་མི་འདུག་ག་རེ་དེ་མ་ཁོ་ཚོ་ཁྱོད་རེ་རེ་ལེ། འགྲོ་རེ་ཁོ། ཨ་སུ་ཚེ་དེ་མ་མ་ཞིག་འདོན་དང་སྙན་པོ་སྤྲང་མོ་བོད་ཉི་མ་ལོ་ཕུལ། དེ་ཚོ་དེ་ཚོ་ལ་ཁོ་འདི་འདྲ། གྲུབ་པོ་གྲུབ་པོ་ཁྱོད་གཉིས། ཡ་ག་ག། ཁྱེད་ཀྱི་འཛིན་སྟངས་མཐོང་ཐེངས་རེ་ལ། ང་ཡི་གནོན་ཤུགས་ཡོད་ཚད་མེད་པར་གྱུར་བ་དང་འདྲ། ངའི་ནང་སེམས་ལ་དྲོད་འཇམ་གྱི་ཉི་མ་ཤར་བ་དང་འདྲ། ཨོ། ཁྱེད་ཀྱི་འཛིན་སྟངས་མཐོང་ཐེངས་རེ་ལ། ང་ཡི་ལུས་སྐྱེས་ལ་གནོན་ཤུགས་ཡོད་ཚད། མེད་པར་གྱུར། མེད་པར་གྱུར་སོང་། ཁྲ་ཅན་ཁྱི་རྫོང་འདུག་པར་གཞི་གང་ཤར་དུ་བུ་ཚང་མ་སྒེར་གྱི་པི་གེར་འགྲིག་ཡོད་སྐྱོ་ན་རིག་ངའི་གོང་གི་ཁ། ཨོ། ལིང་གོ་ཙི་ན་ཅི་རྫི་ཐེ་དགའ་དགའ། ངའི་སེམས་རྣམ་པར་ཇི་ལྟར་འགྱུར་ཀྱང་ང་ཁྱོད་ལ་དགའ་བའི་སེམས་དེ་འགྱུར་བ་གང་ནས་མེད། ད་ཉི་མ་ཨ་ལོ་ཚོ་ཉ་ཡིན་ནོ་ས་ས་ས་ཡི་འགྲོ་ཚེ་དེ་ན་རྒྱ་ཡོད་འགྲོ། མི་རོ་རྫོ་ལེ་རེད་ཟེར་དེ་ཅི་ཟེར་གོ་བ་མ་ཚ་ལན། གོ་བ་མ་ཚ་ལན་ཚ་མ་གི་མི་རོ་རྫོ་ལེ་རེད་ཟེར། མོ་ཕྱི་ཡི་རྣམ་པ་དེ་འགྱུར་ལྡོག་ག་འདྲ་ཆེ་ན་ཡང་མོ་ནང་གི་སེམས་པ་དེ་ང་དགའ་རྒྱུ་དེ་ལ་འགྱུར་བ་གཏན་ནས་མེད་ཟེར། དེ་དེ་རྫོ་ལེ་ཡིན། མོ་ཕྱི་ལ་རྣམ་པ་ཕྱི་ལ་འདྲ་མི་འདྲ་བཟོ་གི་རེད་དེ་དེ་ཁྱོད་རའི་སེམས་དེ་འོ་ཁྱོད་རའི་ཁེ་རེ་མ་ཡོང་། ཁ་ནང་ཕུ་འདི་ཤོང་རེད་ངའི་ཤ་ཉེ་ཕུ་འདི་ཀ་རེ་ཚ། བོད་ཉི་མ་ལོ་ཙམ་རེད། ཨ་ཁུ་ཁྲོ་ཐུང་འདི་སྐྱིད་པ་རེད་དེ་གི་གི་རྒྱ་ཕུ་འདི། ཡོད་ན་གོ་མ་ལོ་བདེ་ཟེར་མེད་ན་གོ་མ་ལོ་བདེ་ཟེར། ཀྲོང་རྒན་ཕུ་འདི་ཚ་པོ་ཅིག་འགི་གོ། དེ་ཚེ་དེ་ཅི་མཛད་གོ་ཤ་ཉེ། ད་ཕྱི་གི་རྣམ་པ་དེ་མོ་ཕྱི་ལོགས་འདྲ་མི་འདྲ་བཟོ་ལེ་ར་ཁྱོད་རའི་བསམ་ཤེས་ཐུབ་གི་ལེ་རེད་སེམས་ར་རྫི་ཡོད་འཕྲོ་ལེ། དེ་ནས་ཕྱི་གོང་ཚད་ནང་ན་ཁྱོད་རའི་རེད་མི་ཚེ་ད་ཕྱི་ཏོག་གཞན་པ་ཚོ་ཡོང་ནོར་མ་དེ་དེ་ནི་ཁ་རོག་འོང་ཅིག་ཅི་བཟོ་གི་རེད་གོ། ཨ་ཁེ། རྙོག་དྲ་སློང་ལ་མགོ་བཙོས་ཚར་འཕྲོ་དེ། བོད་ཉི་མ་ལོ། ཨ་ཧ་ཨ་ཧ། བོད་ཉི་མ་ལོ། སུ་འདྲ་ཤེས་ཡང་མ་བྱེད་མི་ནུས་མི་འདུག་དེ་ཕྱི་རྣམ་པ་དེ་དེ་བཟོ་མི་དྲན་ཕྱི་ལ་ང་ཅི་བཟོ་དེ་དེ་བཟོ་རེད་ཁྱོད་བསམ་ཤེས་དགའ་དགའ་བསམ་ཤེས་བཟོ་གི་རེད་ཅི་ཟེར། དངོས་པོ་ཁྲ་ཅན་ང་ནི་མིན་བཟོ་རེད་ད་ཟེར་དུ་འགྲོ་གོ་ཁོ་རེད་ད་ལྟ་གི་གི་རྒྱག་དེ་ང་གོ་བ་ལོང་ཐོ་མང་གི། གི་གི་རྒྱག་ལོང་གི་ལེ་མི། དེ་སྣེ་དེ་ན་ད་ཟེར་དུ་འགྲོ་བཟོ་ཁྲ་ལེ། ང་ནི་ཁོ་ཁྱོད་ཀྱ་བོད་ཉི་མ་ལ་ཚོ་ཚོང་ཚོང་ཤོང་པ་སྤྲང་མོ་གི་ཚོང་ཚོང་ཟ་ཡེ་པི་ཙི་འགའ་ནི། འདི་ཁུ་རུ་རྩ་ཁེ་ལུས་ར་སྤྲང་མོ་གི་འདི། རྩ་དགོ་བྱེད་ལུས་ར་བོད་ཉི་མ་ལོ་ཚོ་ད་རེ་ནི་མི་ཚེ། ཉོ་གི་རིག་པ་གི་རྩ་དགོ་ཟེར་གྱི་བྱེད་རྒྱུ་ལ་རེ་དགོ། རིག་པ་གི་རྩ་དགོ་དེ་བྱེད་མཁན་སྤྲང་མོ་གི་རིག་པ་གི་རྩ་དགོ་དེ་རེ་རེ་ཁང་འདི་ད། ངས་ཟ་རོ་ཟ་རོ་རེད་གི་གི་ཅག་རིག་པ་གི་རྩ་དགོ་དེ་རེ་རེ་ཤེས་ཡོད་ད་ངས་མ་དྲན་ངས་མ་རྩ་མ་དྲན་ཟེར་ཉུ། ཁོ་ར་ཨ་ཅག་ཏིག་ཏེ་དེ་འདྲའི་མགོ་གཡུག་ཅི་བཟོ་རེ་རེ་དེ་འདྲའི་རེད་གི་ལེ་བཟོ་ད་སེམས་ནང་རེ་གཏོང་ཏོག་ཏོག་རེད་ག་ཅི་འདྲ་ཟེར་དགོས་དེ་ཚ་པོ་བྱེད་གྲོགས་བོད་ཉི་མ་ལོ་ཆུང་གྲོགས། ངས་མེད་བསམ་པ་ན། སེམས་སེམས་གནས་དེ་ཡོན་ཏན་ཞིག་འདུག་མ་རེད། སེམས་རྣམ་དག་ད་ཅི་རེད་ལ། དེ་འོང་ལས་ཀ་ལས་དེ་འདྲ་མ་རོ་རྣམ་དག་ཟེར་དེ་དེ་ང་རིག་གི་ཅི་སོགས་ཀྱི་ལྟ་ས་དེ་ཚོ་རེད། ད་ཁྱོད་རང་གི་མོ་ལྟ་ས་ཙམ་ཞིག་མ་གཏོགས་ཅི་ཕན་རེད་མ་རེད། དེ་ཉི་མ་ལ་ཚུ་ད་ཤ་ཚང་པོ་ནང་ལ་གཏོང་ཆུ་ད་ལས་ཉང་ལ་མི་ཕེབས་དོ། ཁྱོད་རང་ཤར་རྣམ་པ་ཙམ་གྱི་ལྟ་ས་ཙམ་གྱི་མི་ཡོད་ལ་མི་འདུག་ཟེར། དེ་ཚོ་ཁ་ཚིག་བཤད་དགོས་ནོ་གི་མོ་མོ་ཚོ་གོ་བདེ་ས་རེད། དེ་ཚོ་སྙན་ངག་ཕར་བྲིས་ཡོད། མ་རེད་མ་རེད་ཀ་ཀ་ད་ཟེར་གྱི་ཡིན། ཕྱི་རྡོག་རྡོག་བཤད་ན་ནི་ཅི་ཟེར་དགོས་ད་ང་ཁྱོད་ལ་དགའ་ཡི་སེམས་དེ་མ་ས་འགྱུར་གྱི་མེད་ཟེར་རེད་དེ་དེ་མན་ཅི་དྲན་མི་འདུག་ཤི་འགྱུར་འགྲོ་ལེ་རེད་ད་གཙོ་བོ་ར་ཆེ། དེ་ག་རྒྱ་ཕུན་དེ་ཁྲོག་ཁྲོག་གི་སྤྲོ་མི་ཡོད་ས་ལོང་གི་བོད་ཡིག་ཁྲོག་ཁྲོག་གི་ཚུར་རི་ནག་སི་ཟན་ཙམ་ཡིན་ས་མ་རེད། ཁྱེད་ཕན་སུ་ཅི་ཤེར་མི་རིགས་སེམས་ཅན་ལོ་གཅིག་དགའ་བདེ་སུ་ཡོད་གི་གཅིག་གི་སྐད་ཆ་བཤད་ཤེས་མི་མི་ཤེས་མི་ཡོད་རེད། སྐད་ཆ་བཤད་ཤེས་མི་རེད་ད་དངོས་གནས་ད་ཚོ་ཚོ། འགོ་འགོ། སྒྲ་སྙན་ངག་གི་ཡག་པོ་བཅད་དྲ་ལེ། འགྲོ་འགྲོ་ད་ཁྱོད་རང་རྒྱ་ཡིག་ཐོག་ནས་བོད་པ་ཞིག་གི་དགའ་ས་ཡོད་འགྲོ། 就是我的无论是那个外貌什么变化，有我的这个 བོད་ཀྱི་དམག་ལོ་དུ་དོན་ར་ཅང་། ཅི་ཟེར། ཅི་ཟེར། 外貌是外貌的话会变呀，对。 རེད་དེ་རེད་དེ་རེད། 那我这当然。 དུ་ཟེར་རིན་ཆ་ངས་ཚུ་མ་འཇོན་རེད། ཅི་ཟེར་མ་ཟེར་དབང་མེད་ཅི་ཟེར། 外貌，外貌是这个外貌是，对，就是我。 外貌是外貌是全部做的人。 ད་མ་ཟེར་གི་གི་ཅག་བཤད་ཚེ་ཚོང་ཚོགས་ཕི་ཉན་ཚོང་ཚོགས་བཤད་ཚེ་གི་གི་ཅག་ཕི་ཉན་དུ་སྐད་ཆ་བདུན་ཁ་བརྗེ་མ་དུ། ད་ག་རེ་ལ། ད་ང་ལས་ན་ཅི་ཟེར་གོ་ཨོ་སུ་ལོ་ཉུ་རེ་ལ་ཏི་རོང་ཡ་ཡ་ཡ་ཟེར་རྒན་འགྲོ་རེ་ལ། དེ་འོ་སུ་དང་ཡི་དང་ཉོ་རྒྱ་ནོ་འདྲ་ལ་མ་ལ། རེད་དེ་སང་དེ་ལོ་གཅིག་ཚན་གཅིག་རེད་ཅི་ཟེར་གོ་མ་ས་གཅིག་རྒྱ་དེ་ནི་མ་ས་ཡོད་ལ་མ་རེད་ཟེར། ཁྱོད་ལོ་ཡ་ཆེ་ཆེ་ལ་མ་ས་འདུག་གི་མེད་དེ་འདྲ་ཡིན་འགྲོ་དེ། འདི་ཨེ་རེད་གོ་གི་གི་ཅག་ལོ་ཡ་ཆེ་གི་ཆེ་ལ་ཟ་ཁྲེ་སྤྲང་མོ་ཆེ་དུ་གྱུར་དེ་འདྲ་རེད། དེ་ཡིན་སྲིད་རྫས་དེ་རྫས་དེ་སུ་རྒྱ་སྐད་རྒྱ་བཟོ་དེ་འདུག་གི་དེ། ཝའི་མའོ་བཟོ་དེ་མའོ་བཟོ་དེ་དེ་ཞང་གོ་བཟོ་ལེ་རེད་ད་ཞང་གོ་དེ་དེ་སྐོན་རེད་མདོང་མདོང་རེད། དེ་མདོག་ངོ་ལྗོངས་རེད་ཡོད་ཀྱི་རེད་ལེ། ཝའི་མའོ། ད་ད་ལྟ་གནས་སྐབས་གནས་སྐབས་སུར་གོང་གི་རེད་སམ་རེད་བཟོ་ལེ་རེད་ཡིས། ད་ཕྱིར་གང་སུ་ཞང་མོ། མོ་དེ་ལོ་ཆེ་རེ་ཆེ་རེ་འགྲོ་དེ། མ་རེད་མ་རེད་ད་ལ། རྣམ་པ་ཟེར་ཚེ་དཔེ་ཡོད་ས་རེད། ཅི་ཟེར་གོ་ད་ངོ་མ་དེ་སང་རེད་གོ་སང་དེ་ལོ་གཅིག་ཚན་གཅིག་རེད། ཡ་རེད། ཅི་ལྷེ་མོ་མ་འདྲ་ཅི། བ་ཆུང་མོ་མ་འདྲ་ཅི། ཉི་མ་ལོ་ཚོང་རེད་ག་ད་རྒན་མོ་ཉོ་རྒྱུ་རེད་ག་དེ་མིན་དེ་ནོ་ཁོ་རེ་གནས་ག་རེ་མི་ཚོ་ཐ་ཐུལ་ཕན་གྲོགས་མོ་ཐུག་ལེ་མ་རེད་འོ། ཉི་མ་ལོ་ཚོ་ཐུག་ལེ་མ་རེད། ཤ་ཉི་དགའ་དགའ་ཚོ། ཨ་ཧ། ལ་ཁྲ་མོ་སོ་རྫོ་དང་བཟོ་ལྟ་རེ་རེ་གཉིས་ཐང་ཅིག་ག་ལེ་ཆུང་ཆུང་མ་རེ་བཟོ་ནི་ཉི་མ་ལོ་ཚོ་ཨ་རེ། ས་བོ་མི་ཡོད་འདི་རེ་དོང་ཡིན་ཞོག་ཁོག་ནོ་ཀ་ཡོད་ཞོག་ཁོག་ནོ་ལ་རེ། དང་། ཨ་ཉུ་ཡག་མ་རྒན་རེད་ཟེར་ན་གནམ་ལངས་ནས་འགྲོ་སང་གི་ཉི་མ་ལ་ཚོ་དང་སེམས་ཁམས་ལྷོད་མོ་ཅི་འདྲ་ལྡན་གི། ནོ་ཚ་པོ་མི་ཡོད་རེད་ད། སྐྱ་པ་རུང་དེ་མི་བྱེད་ད། སྐྱ་པ་རུང་དེ་མི་བྱེད་ད་རེད་ནི་རེད་དེ་རེད་ད། ད་ཡག་མོ་རེད་ནི་རེད་དེ་རེད། འུ་ཅག་འུ་ཅག་རྒྱལ་མ་ཁར་གོང་ཁྲོས་པ་དེ་ད་ཁྱོད་རང་ཡག་མོ་རེད་ནི་རེད་དེ་རེད། རྒན་མོ་ཨོ་ཁེ། བུ་ཚོ་བྱུང་དེ་མི་ཉི་མ་ཨ་ལོ་ཚོ་བུ་ཚོ་ད་རྒན་མོ་ཚེ་རུ་ཟེར་གྱི་དེ་འདི་འདྲ་ཡོད་གི་རེད། འདི་ཁ་རྩེ་སྣ་རྩེ་རེ་བཟོ་འོང་ཞིག་ཡིན་ན་ལ་ཁ་ཡི་རེ་བཟོ་དེ་མིན་ན་ལ་ཁ་ཡི་བཟོ་དེ་ཉི་མ་ལོ་ཚོ་ཉི་མ་སྔ་དྲོ་ཞིག་འདི་ཤི་དགྲ་འདྲེ་ལས་མ་ང་ཉི་ཆོག་དུང་ཆེ་ཆེ། ད་རེད་དུ་ད་མི་རུ་རེད་དུ་ཀོ་ཉི་མ་ལོ་ཚོ་རེད་དུ་ནི་ངི་ཤ་ཚ་ཕོ་འདི་འདི་ཐེངས་མ་བཞི་བརྟན་པོ་རེད་ཚར་ཕོ་འདི་འདི་ཉི་མ་ལོ་ཚོ་ཐེངས་མ་བཞི་བརྟན་པོ་ཕོ་འདི་འདི་ཅི་རེད་ཚར་རེད་ད་གྲོང་མྱོང་ཚར་རེད་ལས་ངི་ལ་ཁྲ་མོ་སོ། Nice.